ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཧེ་ད་ཕྱི་ཟླ་4པའི་ཚེས་8ཉིན་ཧེ་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ། ད་ད་ལན་དེར་ད་ཅིག་བདུན་ཕྲག་སུ་ནང་ལ་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཧེ་ད་ཐའེ་ཝན་གྱི་དེར་ད་ཅིག་ཕྱོགས་འགལ་ཚོགས་པ་དེར་ད་ཅིག་ཆབ་སྲིད་ཚོགས་པ་དེ་ད་གོ་མིན་ཏང་ལབ་མཁན་ཅིག་ཡོད་པ་དེར་སོང་ཙང་། གོ་མིན་ཏང་གི་དེར་ད་ཅིག་འགོ་ཁྲིད་མཐོ་ཤོས་དེ་རྒྱ་ནག་ནང་ལ་དེར་ད་ཅིག་འཚམས་གཟིགས་ཅིག་ལ་འགྲོ་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་དེར་སོང་ཙང་ད་དེང་དེར་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་བོ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ང་ཚོ་ག་ཟེར་དེ་ད་ལྟ་ཟེར་ལ་ཧེ་ད་ཐའེ་ཝན་གྱི་དེར་ད་ཅིག་ཕྱོགས་འགལ་ཚོགས་པ་དེ་ད་གོ་མིན་ཏང་གི་དེར་ད་ཅིག་འགོ་ཁྲིད་མཐོ་ཤོས་དེ་ད་ལྟ་སྐྱེ་དམན་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་མོ་རང་གི་མིང་ལ་ཆང་ལི་ཝུང་འདྲ་བོ་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ཧེ་ད་མོ་རང་ཁ་ལོ་ད་ཅིག་གོ་མིན་ཏང་གི་དེར་ད་ཅིག་འགོ་ཁྲིད་མཐོ་ཤོས་ཡང་མེད་ན་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཆེར་མེན་འདྲ་བོ་ཅིག་གང་ལྟར་ཅིག་ལབ་ཡོད། ད་དེ་གང་ལྟར་འགོ་ཁྲིད་མཐོ་ཤོས་དེ་ད་ཆ་ག་དེ་ད་ན་ནིང་དེ་ད་2025སྐབས་སུ་ཅིག་ཆ་ཤས་ད་དེ་ག་རེ་ཟེར་ན་ད་ན་ནིང་2025སྐབས་སུ་ཨ་ནི། གོ་མིན་ཏང་དེར་ད་ཅིག་ཆབ་སྲིད་ཚོགས་པ་ནང་དེ་ལས་འོས་བསྡུ་ཅིག་བྱས་འདུག་ད་དེའི་འོས་བསྡུ་ནང་ལ་ཨ་ནི་མོ་རང་ལ་ཁ་ལོ་ད་ཅིག་རྒྱལ་ཁ་དེ་ཐོབ་བྱས་ཨ་ནི་མོ་རང་ད་གོ་མིན་ཏང་གི་དེར་ད་ཅིག་འགོ་ཁྲིད་མཐོ་ཤོས་དེ་ཆགས། ཨ་ནི་དེ་གི་མཉམ་དུ་ད་ད་ལན་དེ་ད་མོ་རང་ཕར་ཁ་ལོ་ད་ཅིག་རྒྱ་ནག་ལ་འཚམས་གཟིགས་འགྲོ་ཡས་ཀྱི་དམིགས་ཡུལ་འདྲ་བོ་ད་དེ་ད་མོ་རང་གི་ལབ་ཡ་བྱས་ན་ད་དེ་ད་རྒྱ་ནག་དང་ཐའེ་ཝན་གཉིས་བར་ལ་རྩོད་རྙོག་བྱུང་། ད་དེ་གང་ལྟར་རྩོད་རྙོག་དེ་ཨ་ནི་ཞི་བའི་ལམ་ནས་སེལ་ཡང་མིན་ན་སྐད་ཆ་བཤད་ནས་སེལ་ཆེད་དུ་ཨ་ནི་མོ་རང་ད་ལན་འཚམས་གཟིགས་དུ་འགྲོ་ཡིན་ས། ད་དོ་བཤད་ན་གང་ལྟར་མོ་གི་ཁ་ལོ་ད་ཅིག་འབོད་སྒྲ་འདྲ་བོ་དེ་ག་རེ་ཟེར་ན་ད་དེ་གང་ལྟར་དཀའ་ངལ་དེ་དྲག་པོའི་ལམ་ནས་སེལ་བ་ལས་ཞི་བའི་ལམ་ནས་སེལ་ན་ཡག་སེལ་ན་རྦད་དེ་ཡག་ག་ཡིན་ས། འོ་དེ་འདྲའི་གང་ལྟར་དམིགས་ཡུལ་ལ་བརྟེན་བྱས་ཨ་ནི་མོ་རང་ད་ལན་རྒྱ་ནག་ལ་འགྲོ་ཡིན་པའི་དེ་རིང་གང་ལྟར་བས་ད་འགྲེལ་བརྗོད་འདྲ་བོ་བྱས། ཨ་ནི་དེ་འདྲ་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལན་མོ་རང་རྒྱ་ནག་ལ་འགྲོ་ཡ་ཙམ་མ་ཡིན་པ་གཅིག་བྱས་ན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡང་ཐུག་གི་ཡིན་པའི་དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ནི་གལ་སྲིད་ངའི་གནས་ཚུལ་ག་ལ་ད་ཅིག་ཞི་ཅིན་ཕིང་དང་མོ་རང་ཅིག་ཐུག་ཐུབ་པ་ན་ད་དེ་གང་ལྟར་ལོ་བཅུ་ཕྲག་གཅིག་གི་རྗེས་ནི་ཨ་ནི་ཐའེ་ཝན་གྱི་དེར་ད་ཅིག་ཕྱོགས་འགལ་ཚོགས་པའི་འགོ་ཁྲིད་དང་ཨ་ནི་ཞི་ཅིན་ཕིང་ཐུག་གི་དང་པོ་འདྲ་བོ་ཆགས་ཀྱི་འདུག་ད་བཅུ་ཕྲག་གཅིག་གི་རྗེས་ལ་ཞུ་ལ་ཧེ་ད་སྔོན་མ་ཕལ་ཆེར་2012་13ཡང་དེ་14ཚོ་སྐབས་སུ་ཧེ་ད་དེའི་སྐབས་སུ་ད་ལྟ་ཐའེ་ཝན་གྱི་སྲིད་འཛིན་དེ་ད་ལྟ་གོ་མིན་ཏང་གི་འགོ་ཁྲིད་ད་ལྟ་མ་ཡིང་ཅུང་ལབ་མཁན་དེ་བ། འོ་ད་དེའི་སྐབས་སུ་མ་ཡིང་ཅུང་དང་ཞི་ཅིན་ཕིང་དེ་ཕལ་ཆེར་སིང་ག་པུར་ནང་ཅིག་ཐུག་ཡིན་ས། འོ་ད་དེའི་རྗེས་ནི་ད་ལྟ་བར་དུ་ཐུག་ཡས་དེར་གལ་བྱུང་ཡོད་མོ། དེར་སོང་ཙང་ད་གལ་སྲིད་མོ་གི་ད་ལན་ཞི་ཅིན་ཕིང་ཐུག་པ་ན་ནི་གང་ལྟར་ད་དེ་ག་ལོ་ད་ཐུག་ཡས་དང་པོ་རེད་ཤག་དེ་ཙམ་མ་ཡིན་པ་ད་དེ་གང་ལྟར་ཐུག་འཕྲད་བྱས་ཏེ་གང་ལྟར་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་གང་ནས་དེ་གང་ལྟར་འགྱུར་བ་གལ་ཆེ་བོ་ཡིན་པའི་དེ་རིང་གང་ལྟར་བས་འགྲེལ་བརྗོད་བྱེད་མཁན་འདྲ་བོ་ཅིག་ཡོང་། ད་དེ་ག་རེ་ཟེར་ན། ད་དེ་ད་ལྟ་ཟེར་ལ་གང་ལྟར་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ནའང་རེད། ཨ་ནི་བདེ་འཇགས་ཀྱི་གནས་བབ་དེ་རྦད་དེ་སྔར་དང་མ་འདྲ་བའི་འགྱུར་བ་ཞེ་པོ་ཅིག་སླེབས་བསྡད་ཡོད་འདུག་བ། ད་དོ་བཤད་ན་གང་ལྟར་སྔར་དང་མ་འདྲ་བའི་ད་ཅིག་དམག་འཁྲུག་མང་རུ་འགྲོ་ཡ་རེད། ཨ་ནི་དེ་ཙམ་མ་ཡིན་པ་རྒྱལ་ཁབ་ཕན་ཚུན་བར་གྱི་འབྲེལ་བ་དེ་ལ་རྦད་དེ་ད་ཅིག་སྔར་དང་མ་འདྲ་བའི་གང་ལྟར་འགྱུར་བ་ཞེ་པོ་ཅིག་སླེབས་བསྡད་ཡོད་འདུག་བ། ད་དཔེར་ན་རྒྱལ་ཁབ་ཕན་ཚུན་བར་འབྲེལ་བ་ལ་དཔེར་ན་ད་ད་ལྟ་ཟེར་ལ་ཐའེ་ཝན་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ལ་ཡང་ད་གང་ལྟར་ཅིག་གང་ལྟར་འགྱུར་བ་ཞིག་སླེབས་བསྡད་ཡོད་འདུག་བ། ད་དེ་འགྱུར་བ་ག་རེ་ཟེར་ན་ད་སྤྱིར་བཏང་ད་ལྟ་བར་དུ་རྒྱ་མི་གི་ངོས་ནས་རྒྱ་ནག་ངོས་ནས་ཚུར་ད་ཅིག་ཐའེ་ཝན་ལ་བཙན་འཛུལ་མ་བྱས་ཀྱི་ཐུག་ས་ཚོ་ཅིག་ཨ་རི་ལ་ཐུག་བསྡད་ཡོད་རེད། གང་ལྟར་ཨ་རི་གི་ངོས་ནས་གལ་སྲིད་རྒྱ་ནག་གིས་དེར་ཆགས་ན་རྒྱ་ནག་ལས་སླ་བོ་བཞག་མིན་པའི་དེ་འདྲ་གི་ད་ཉེན་བརྡ་བཏང་ཡིན་ན་ཡང་དེ་འདྲའི་གང་ལྟར་བས་ལྟ་སྟངས་ཤིག་ཐོག་ནས་རྒྱ་ནག་གིས་ད་ལྟ་བར་དུ་གལ་བྱེད་ཐུབ་ཀྱི་ཡོད་མ་རེད་བ། རོ་ད་ཅིག་ད་རྒྱ་ནག་ཡིན་ན་ད་ག་དུས་ན་ཐའེ་ཝན་དེ་ང་ཚོ་རྦད་དེ་ཆ་ཤས་ཡིན་ཟེར་བ་དེ་འདྲ་སོང་ཙང་ད་དེ་གང་ལྟར་ཞི་དྲག་གཉིས་ཆ་ཐོག་ནས་གང་ལྟར་ང་ཚོས་མངའ་འོག་ལ་ཉི་མ་གཅིག་འདུག་གི་ཡིན་ཟེར་ཁོང་ཚོས་སྐད་ཆ་བཤད་ཀྱི་རེད་བ། ད་དཔེར་ན་དེ་ད་ལྟའི་ཆར་གནས་ཚུལ་ཡོད་ཤེས་མང་པོ་ལ་ཕྱིན་ད་2027སྐབས་སུ་ཁོང་ཚོ་གིས་ད་ཟ་ཡ་སྐད་ཆ་བཤད་ཀྱི་རེད་བ། ད་ཡིན་ན་གང་ལྟར་2027ག་རེ་ཡིན་ནམ་ག་ད་ལྟ་བར་དུ་བྱེད་མ་ཐུབ་དེ་ཨ་རི་གིས་གང་ལྟར་བས་ད་ཅིག་རོགས་སྐྱོར་ཅིག་ལ་བརྟེན་བྱས་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་ཡིན་ན་ད་ལྟ་ཚེ་ལ་ཨ་ནི་ཨ་རི་གི་སྲིད་ཇུས་འཛིན་སྟངས་ཡིན་ནའང་རེད། ཡང་མ་གང་ལྟར་ཨ་རི་དེར་ད་ཅིག་ཕྱི་ཕྱོགས་སྲིད་ཇུས་སྒང་ནས་དོ་སྣང་བྱ་དུས་སུ་ད་ཅིག་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་བ། ད་དང་པོ་དེ་ལ་དཔེར་ན་ད་ཨ་རི་ར་ཤི་ཡ་ཡུཀ་རེན་དམག་ནང་ག་ཚད་ཐིམ་ད་ཨ་ནི་དེ་ཙམ་མ་ད་ད་ལྟའི་ཆར་དཀྱིལ་ཤར་གྱི་དམག་འཁྲུག་ནང་ལ་ཨ་ནི་ཨ་རི་ག་ཚད་ཅིག་ཐིམ་ད་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དང་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་གཉིས་བར་ལ་འགལ་ཟླ་ཞེ་པོ་ཡོང་བས་ཁོང་ཚོ་བར་ལ་ཞེ་པོ་འཁྲུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་གི་སྲིད་ཇུས་དང་ཨ་རི་གི་ད་ཅིག་ཁ་ལོ་ད་ཅིག་ད་སོ་སོ་གི་ཁེ་བཟང་ལ་གཞིགས་པའི་སྲིད་ཇུས་འདིང་སྟངས་དེ་ཞེ་པོ་འགྱུར་བ་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་ཨ་རི་གིས་ཐེ་ཝན་སྲུང་སྐྱོབ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་མཁན་དེ་ཨིན་ཇི་སྐད་ནང་མ་སོང་ན་big question དྲི་བ་ཆེ་བོ་ཞེ་པོ་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་མོ་གིས་ད་ལས་པའི་དེ་འདྲའི་གང་ལྟར་གོ་སྐབས་ཅིག་ཟིན་བྱས་ད་གང་ལྟར་གཅིག་ལ་བསྙད་བསྡད་པ་ལས་ད་གཅིག་གིས་གང་ལྟར་ཅིག་རོགས་སྐྱོར་སྒུག་བསྡད་པ་ལ་ནི་ད་གང་ལྟར་དཀའ་ངལ་དེ་སེལ་ཐུབ་ན་རེད་གི་རེད། དེ་འདྲའི་གང་ལྟར་དམིགས་ཡུལ་དེ་མོ་འགྲོ་ཡོད་སྐད་དེ་འདྲའི་འགྲེལ་བརྗོད་བྱེད་ཀྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཟེར་ལ་ད་ཨ་རི་དང་ཐེ་ཝན་འབྲེལ་བ་ཙམ་མ་ཡིན་པ་ནི་རྒྱ་ནག་ངོས་ནས་ད་ལྟ་ཟེར་ལ་ད་ཐེ་ཝན་ལ་ཉི་མ་ཉི་མ་ལ་གང་ལྟར་ད་ཅིག་དཀའ་ངལ་སྤྲད་ཡ་སོགས་ཉི་མ་ཉི་མ་གང་ལྟར་ཉེན་བརྡ་སོགས་ཞེ་པོ་བཏང་ཡོད་འདུག་ཐེ་ཝན་གྱི་མཐའ་འཁོར་དུ་ཉི་མ་ཉི་མ་ རྒྱ་ནག་གི་མཚོ་དམག་གི་མཐའ་སྐོར་ར་ཟེར་བ་དང་གྲུ་གཟིངས་མང་པོ་ཡང་ཅིག་བྱས་ཡོད་དེ་ར་སོང་ཙང་ཨ་ནི་དེ་འདྲའི་གང་ལྟར་འགྱུར་བ་མང་པོ་ཞེ་པོ་ཅིག་སླེབས་ཤག་ཨ་ནི་མོ་རང་འགྲོ་བ་རེད་ལབ་ནས་དེ་འདྲ་ཡང་ཕར་འགྲེལ་བཤད་བྱེད་མཁན་ཅིག་ཡོང་གི་འདུག་བ། དེ་ཡང་ཕྱོགས་གཞན་མ་ཅིག་ག་རེ་ད་དེ་ཡང་ཐའེ་ཝན་ཁོ་རང་ནང་ལོགས་དེར་ད་ཅིག་ཐའེ་ཝན་གྱི་འོས་བསྡུ་དེར་ཡར་རོ་ད་ང་ཚོ་སྲིད་འཛིན་གྱི་འོས་བསྡུ་ཡིན་ནའང་རེད། དེ་ཙམ་མ་ཡིན་པ་ས་གནས་ཁག་གི་འོས་བསྡུ་དང་གང་ལྟར་འོས་བསྡུ་མང་པོ་ད་དེ་ཚོ་ནང་ལ་ཡང་གོ་མིན་ཏང་ལ་ཡང་རྒྱལ་ཁ་ཞིག་ཐོབ་པའི་ཆེད་དུ་ཡང་འགྲོ་ལ་ག་རེ་ཟེར་ན། ད་གང་ལྟར་ད་ལྟ་ཟེར་ལ་མོ་གི་ངོས་ནས་དཔེ་དེ་ད་ཅིག་འགོ་ཁྲིད་གཞན་མ་ཞིག་བྱེད་མ་ཐུབ་ཅིག་གང་ལྟར་མོ་གིས་བྱེད་ཐབས་ཤེས་བྱེད་ཡོད་ར། གང་ལྟར་ད་ཅིག་རྒྱ་ནག་མཉམ་དུ་ད་ཡང་དེ་ཤུགས་ལ་དེ་ལམ་སང་ཕར་རྒྱ་ནག་ལ་མགོ་སྒུར་ཡ་དང་རྒྱ་ནག་ག་རེ་ལབ་པ་དེ་ངས་དེ་སྐད་ཆ་བཤད་ཡིན། ད་གང་ལྟར་ད་ཕར་རྒྱ་ནག་ལ་འབྲེལ་བ་བྱས་བྱས་ཨ་ནི་ཐའེ་ཝན་དང་ཅིག་རྒྱ་ནག་གཉིས་བར་གྱི་ད་ཅིག་ང་ཚོ་ལམ་པ་དང་ཡང་མ་གང་ལྟར་ཁོང་ཚོ་གི་ད་ཅིག་ཕར་མཐའ་སྐོར་ཚོ་གང་ལྟར་ཞི་འཇམ་ཅིག་བཟོ་ཐུབ་པ་ན་དེ་ཡང་ཐའེ་ཝན་ནང་ལ་མི་ཅིག་ཕན་ཐོགས་ཡོད། ནང་ལོགས་ཡོད་མི་ལ་ཕན་ཐོགས་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཅིག་གང་ལྟར་བློ་འགུག་དགོས་ཡ་ཆེད་དུ་ཨ་ནི་མོ་འགྲོ་ཨ་ནི་དེ་ག་ད་བློ་འགུག་ཐུབ་ན་ཡང་མོ་རང་ལ་འོས་ཐོབ་ཡ་གི་རེ་བ་ཡོད། དེ་འདྲ་སོང་ཡང་དེ་འདྲ་ཡང་འགྲོ་ལ་ཡིན་དེ་འདྲ་ཡང་སྐད་ཆ་བཤད་མཁན་ད་ཅིག་དེ་འདྲ་ཡང་བསམ་ཚུལ་བཤད་མཁན་ཡོང་གི་འདུག་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་གང་ལྟར་མོ་རང་གི་གང་ལྟར་ད་ཅིག་དམིགས་ཡུལ་དེ་འདྲ་བསྟན་འགྲོ་རེད། ད་ཡིན་ན་གང་ལྟར་ད་ལྟ་ཟེར་ལ་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཐའེ་ཝན་ད་ལྟ་ང་ཚོ་གཞུང་འབྲེལ་ཆབ་སྲིད་ཚོགས་པ་གི་ནི་ད་དེ་ལ་ངོ་རྒོལ་ཞེ་པོ་བྱེད་ཀྱི་འདུག་གང་ལྟར་ད་དེ་ཏག་ཏག་ཞིག་འགྲིག་གི་མེད་བ། ཨ་ནི་དེ་གང་ལྟར་ད་ཅིག་ཐའེ་ཝན་མི་མང་གི་ཁ་ལ་ད་ཅིག་མངོན་འདོད་ཚིམ་གྱི་མེད་པའི་དེ་རིགས་སྐད་ཆ་དེ་བཤད་ཡོད། ཨ་ནི་དེ་ཙམ་མ་ཡིན་པ་ཐའེ་ཝན་ད་ལྟ་གཞུང་འབྲེལ་ཆབ་སྲིད་ཚོགས་པ་ངོས་ནས་རྒྱ་ནག་དང་ཕར་ལ་འབྲེལ་བ་བྱེད་མཁན་དེ་ལས་ཁུངས་ད་དེ་གི་ལས་ཁུངས་དེ་ནི་ད་ལྟའི་ཆར་མོ་གི་འཚམས་གཟིགས་དང་འཚམས་གཟིགས་དང་འབྲེལ་བའི་ཐོག་ནས་སུ་ལ་འབྲེལ་བ་བྱས་འདུག་ཨ་ནི་སྐད་ཆ་ག་རེ་བཤད་ཡོད་དེ་ཚོ་ཚང་མ་ལ་ཞེ་པོ་ཞིག་དཔེ་ལྟ་བསྡད་ཡོད། རྡོག་རྡོག་བཤད་ན་ཡང་མོ་གི་ནོར་འཁྲུལ་ཤོར་ཡང་ག་རེ་ཡང་ཅིག་བྱེད་སྲིད་རོ། ད་རྡོག་རྡོག་སོ་སོ་གི་ཆབ་སྲིད་ཀྱི་དགོས་མཁོ་ཞིག་ཏུ་ག་རེ་ན་བྱེད་སྲིད་རོ། འོ་དེ་འདྲ་སོང་ད་དེ་ཚོ་ལ་ཞེ་པོ་ཞིག་ལྟ་བསྡད་ཡོད། དེ་འདྲ་གང་ལྟར་ཡང་ཕར་གསལ་བསྒྲགས་འདྲ་བོ་ཅིག་བྱེད་འདྲ་བོ་དེ་འདྲ་སོང་ད་གང་ལྟར་ག་རེ་མིན་ད་ལས་དེ་འདྲ་ཡང་ཐའེ་ཝན་དེར་ད་ཅིག་འགོ་ཁྲིད་གལ་ཆེ་བོ་རྒྱ་ནག་ལ་འགྲོ་བྱེད། ད་ཡིན་ན་ང་ཚོ་གལ་ཆེ་བོ་དེ་དེ་འདྲ་དེ་དེ་གི་དེ་འདྲ་འགོ་ཁྲིད་དེ་དང་ཨ་ནི་ཞི་ཅིན་ཕིང་གཉིས་ཅིག་ཐུག་ཐུག་གི་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་བྱེད། ཨ་ནི་གལ་སྲིད་ཞི་ཅིན་ཕིང་ད་ཅིག་ཐུག་ཐུབ་ཨ་ནི་དེའི་སྐབས་སུ། ཐག་གཅོད་སོ་ད་ལྟ་གལ་ཆེ་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ད་ལྟ་དེ་ལ་ཐའེ་ཝན་གཞུང་འཛིན་ཚོགས་པ་དེ་ཁོང་ཚོ་གལ་འབྲེལ་བ་ཡོད་མ་རེད། གོ་མིན་ཏང་འབྲེལ་བ་ཡོད་མ་རེད། ད་ལྟ་དེ་ལ་DPP་རོ་ད་ལྟ་Democratic Progressive Party་ཆགས་སོང་ཙང་གལ་འབྲེལ་བ་མེད་པ་ཡིན་ན་ཡང་མོ་དང་ཞི་ཅིན་ཕིང་ཅིག་ཕར་འབྲེལ་བ་བྱས་བྱས་ད་ཡང་འགྱུར་བ་ཞིག་མ་སླེབས་སོང་རོ། ད་དེ་ཚོ་ཡང་ག་རེ་ཡོང་གི་མིན་དེ་དང་མཚུངས་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་འདི་ད་ལི་ད་མོ་རང་ཕར་འགྲོ་ཡ་དེ་ཕལ་ཆེར་ཉི་མ་དྲུག་གི་དེ་རེད། ད་ཅིག་འཚམས་གཟིགས་འདྲ་བོ་རེད་ཤག་ད་དང་པོ་དེ་ལ་ཕལ་ཆེར་ཧྲང་ཧའེ་ལ་འགྲོ། ཧྲང་ཧའེ་རྗེས་ནས་ད་ལྟ་ག་རེ་ཟེར་དེ་ཧུའུ་པེ་ལ་ཉེ་ཅིག་འདུག་ད་དེ་ཚོ་ད་ཅིག་འགྲོ་གི་ཡོད། དེ་འདྲ་ཡང་གནས་ཚུལ་ཅིག་ཐོན་འདུག་འོ་ལགས་སོ། ད་ད་ལི་ཕལ་ཆེར་ང་ཚོ་ད་ལི་ག་རེ་ཟེར་དེ་ད་ལྟ་ཐའེ་ཝན་དེ་ད་ཅིག་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཕར་རྒྱ་ནག་ལ་འགྲོ་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ད་ལྟ་ང་ཚོ་ག་རེ་ཟེར་དེ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདུག་སོང་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཡང་ད་ལྟ་ང་ཚོ་རྗེས་ལ་ག་ལེ་ག་ལེ་བཅར་ཡོང་། ལགས་སོ།